བསམ་ཚུལ་འདོན་པར་ཕྱི་ལོ་2012ཟླ་ལྔ་པའི་ཚེས་22། རྩོམ་པ་པོ་རྩ་ཡོད་ཕུན་ཚོགས། ད་ལོ་ཚོགས་ཟིན་པའི་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱི་ཟབ་སྦྱོང་ཐོག་ཁོ་བོས་སྐད་ཆ་འདི་འདྲ་ཞིག་བཤད་དགོས་བྱུང་། ད་ལྟའི་བར་བོད་དོན་འཐབ་རྩོད་ཀྱི་སྟོབས་ཤུགས་འཚོལ་ས་ནོར་འདུག་ཅེས་ཞུ་རྒྱུ་བྱུང་། སྐད་ཆ་འདི་ལྟར་བརྗོད་དགོས་དོན་ནི། དུས་ཡུན་རིང་པོའི་ནང་བོད་ཕྱི་ནང་གི་བོད་མི་མང་པོ་ཞིག་གི་སེམས་སུ་བོད་ཀྱི་དཀའ་ངལ་ནི་ཨ་རི་དང་ཡུ་རོབ་སོགས་གཙོས་པའི་རྒྱལ་ཁབ་ཁ་ཤས་ཤིག་ལ་རེ་སྐུལ་བྱེད་ཅིང་། ཁོང་ཚོའི་སྟོབས་ཤུགས་ཡོད་རྒུས་རྒྱ་ནག་ལ་གནོན་ཤུགས་སྤྲོད་རྒྱུ་ཡིན་པ་དང་། རྒྱ་གཞུང་གིས་ཀྱང་རང་དབང་མེད་པར་བོད་ཀྱི་བདག་དབང་ཡོངས་སུ་གློད་ཡོང་བའི་རེ་བ་བྱེད་ཀྱི་ཡོད་པ་འདི་ནི་གཞི་རྩའི་བོད་དོན་དཀའ་ངལ་སེལ་ཐབས་ལ་བཅངས་པའི་རེ་བ་སྟོང་པ་ཞིག་ཡིན་ཞེས་པའི་དོན་ཡིན། སྤྱིར་བཏང་། སྐད་ཆ་འདི་ནི་སྐབས་དེའི་ཁོར་ཡུག་གི་གནས་བབ་ལ་བལྟས་ཏེ་བཤད་པ་ཞིག་ཡིན་སྟབས་ཅུང་ཐལ་དྲགས་ཡོད་པའི་བསམ་ཚུལ་འདོན་མཁན་ཡོད་ལ། རང་ཉིད་ཀྱང་བོད་དོན་དཀའ་ངལ་སེལ་ཐབས་ཐད་ཨ་རི་སོགས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ནུས་པ་ཅི་ཡང་འདོན་མི་ཐུབ་པའི་ངོས་འཛིན་བྱེད་ཀྱི་མེད། འོན་ཀྱང་། མི་ལོ་འདི་དག་གི་ལོ་རྒྱུས་ཀྱི་ཉམས་མྱོང་དང་ཁྱད་པར་དཔལ་འབྱོར་འགྲན་རྩོད་དམ། དཔལ་འབྱོར་ཁེ་དབང་གི་འཐབ་རྩོད་ཤིན་ཏུ་ཆེ་བའི་རྒྱལ་སྤྱིའི་ཚོང་རའི་འགྲན་རྩོད་ཀྱི་ཁོར་ཡུག་འདིའི་ནང་དུ། མི་རིགས་ཀྱི་དཔལ་འབྱོར་སྒེར་ཚུགས་ཀྱི་སྟོབས་ཤུགས་གང་ཡང་འདོན་མི་ཐུབ་ཅིང་། ཚོང་དོན་ལས་རིགས་ཀྱི་དཔལ་འབྱོར་ལ་འབྲེལ་བ་མེད་པའི་གནད་དོན་ཁག་ནི་རྒྱལ་སྤྱིའི་གནད་དོན་གསོན་པོ་ཞིག་ཏུ་གྱུར་དཀའ་བ་ནི་མྱོང་བས་གྲུབ་པ་འདི་ཡིན། གལ་སྲིད། ཞི་དོན་འགྲིག་ཆགས་ཀྱི་གྲོས་མོལ་སོགས་བརྒྱུད་བཞིན་པ་རྣམས་ཀྱང་ཁ་ཡག་གམ་ཁ་གཙང་ཙམ་ཡིན། དོན་དངོས་ཐོག་བོད་དོན་འཐབ་རྩོད་ཀྱི་ཐག་གཅོད་ནི་རྒྱ་བོད་གཉིས་ལས་གཞན་ཚོགས་སྡེ་དང་མི་སྒེར་སུ་ཞིག་གིས་ཀྱང་བྱེད་མི་ཐུབ་པ་ནི་གོང་ས་མཆོག་གཙོས་པའི་རྒྱལ་སྤྱིའི་མཁས་དབང་ཀུན་གྱིས་མགྲིན་གཅིག་མཐུན་གྱི་ལྟ་བ་ཡིན། གནས་ལུགས་འདིའི་སྟེང་ནས་བོད་ཀྱི་མི་རྒོལ་གྱི་སྔ་ཕྱི་ལ་བསམ་བློ་བཏང་བ་ཡིན་ན། འུ་ཚོས་བོད་ནང་དུ་གནས་ཚུལ་བྱུང་ཐེངས་རེར་ཕྱི་ཕྱོགས་ལ་རེ་བ་བརྒྱབ་ཅིང་། ཁྱབ་བསྒྲགས་ཙམ་དང་། ཁ་གྲངས་ཀྱི་རྩོད་པ་ཁོ་ནར་འཇུས་ཏེ། རྒྱུག་རྐྱང་བྱས་པ་དང་། བོད་ནང་ནས་ཀྱང་གསར་འགྱུར་གྱི་ཚོགས་སྡེ་ཁག་གཅིག་པོ་ལ་རེ་བ་བརྒྱབ་སྟེ། ང་ཚོའི་འཐབ་རྩོད་ཀྱི་གྲུབ་འབྲས་དེ་ཉིད་ཨ་རིའི་ཕོ་བྲང་དཀར་པོའི་སྒོ་ཆེན་ལ་སྐྱེལ་ཐུབ་མིན་གྱི་ཚད་ཤིང་གཅིག་པུའི་འོག་བོད་དོན་འཐབ་རྩོད་ལ་རིན་ཐང་འཇལ་ཐབས་བྱེད་ཀྱིན་པ་དེ། ད་དུང་ཁྱབ་བསྒྲགས་ཀྱང་ཡག་པོ་ཞིག་བྱེད་ཐུབ་ཀྱི་མེད། མི་སྒེར་གྱི་གྲུབ་འབྲས་ལ་སྡོམ་རྩིས་གསལ་པོ་ཞིག་རྒྱག་མི་ཐུབ་པའི་བྱེད་བབ་མཚོན་པ་ཡིན། འདི་ལྟར་བརྗོད་པ་ཡང་། མེ་སྲེག་ལས་འགུལ་གྱིས་གཙོས་པའི་བོད་དོན་ལས་འགུལ་ཡང་། མེ་སྲེག་ལས་འགུལ་གྱིས་གཙོས་པའི་བོད་དོན་ལས་འགུལ་གང་ཡིན་ཡང་། རྒྱལ་སྤྱིའི་སྤྱི་ཚོགས་ཁྲོད་ཁྱབ་བསྒྲགས་བྱེད་མི་དགོས་པ་དང་། ཁྱབ་བསྒྲགས་བྱས་ཏེ་རྒྱལ་སྤྱིའི་རྒྱབ་སྐྱོར་འཚོལ་མི་དགོས་པའི་དོན་མིན་པར། རྒྱལ་སྤྱིའི་རྒྱབ་སྐྱོར་འཚོལ་ཐབས་ཁོ་ནར་བློས་བཏང་སྟེ་སྡོད་སྟངས་འདི་ནི། ཐང་གི་རྡོ་ལ་བླངས་པའི་རུམ་གྱི་གྲོ་ལྷུང་བའི་དཔེ་རུ་འགྱུར་སྲིད་ཅིང་། རྒྱལ་སྤྱིའི་ཚོགས་སྡེ་ཁག་གང་དུའང་རང་ཉིད་ཀྱི་ཁེ་ཕན་བློས་བཏང་གིས་བོད་དོན་ལ་ལག་པ་བསྲིང་མཁན་དེ་སྔ་བྱུང་མྱོང་མེད་ལ། མ་འོངས་པར་ཡང་ འབྱུང་མི་སྲིད་ཅེས་བརྗོད་ཡོད་པ་དེ་ཡིན། དེས་ན་བོད་ཀྱི་དཀའ་ངལ་སེལ་ཐབས་ལ་རེ་བ་མེད་གསུངས་པ་དང་། བོད་ཀྱི་མི་རྒོལ་ལ་གྲུབ་འབྲས་མ་ཐོན་པ་ཡིན་ནམ་ཞེས་འདི་འདྲི་རྒྱུ་ཡིན་ན་དེ་ཡང་ག་ལ་ཡིན། ང་ཚོ་མིག་མདུན་གྱི་སྤྱི་ཚོགས་རེ་རེའི་གསེང་ན་བོད་ཀྱི་བདེན་དོན་འཐབ་རྩོད་ཀྱི་སྟོབས་ཤུགས་རེ་རེ་བསྐོང་ནས་ཡོད་ལ། དེ་ལས་ཀྱང་རྒྱ་ནག་སྤྱི་ཚོགས་ཀྱི་སྒོ་ཁྱིམ་བར་གསུམ་ནི་བོད་དོན་འཐབ་རྩོད་སྤྱི་དང་མི་རྒོལ་བ་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་ཀྱི་གྲུབ་འབྲས་སྤུངས་ས་ཡིན། གོང་དུ་བརྗོད་པ་ལྟར་བོད་དོན་གྱི་དཀའ་ངལ་འདི་ནི་རྒྱ་བོད་གཉིས་ལས་ཚོགས་སྡེ་གཞན་སུ་ཞིག་གིས་ཀྱང་ཐག་གཅོད་བྱེད་ཐུབ་མེད་ཅིང་། མི་རྒོལ་གྱི་སྙིང་སྟོབས་དང་བོད་དོན་འཐབ་རྩོད་ཀྱི་ངོ་བོ་རྣམས་ཀྱང་རྒྱ་ནག་མི་མང་གི་ཁེ་ཕན་དང་རྒྱ་ནག་མི་མང་གི་སེམས་ཚོར་དང་འབྲེལ་ནས་གླེང་ཐུབ་དགོས། དེ་ཡང་རྒྱ་ནག་གི་དེང་དུས་སྤྱི་ཚོགས་གནས་བབ་ལ་རྒྱུས་ལོན་ཅུང་ཙམ་བྱས་པ་ཡིན་ན། བོད་ཀྱི་འཐབ་རྩོད་ཀྱི་སྟོབས་ཤུགས་འདི་ནི་རྒྱ་རིགས་མི་མང་གི་སེམས་ཚོར་དང་འབྲེལ་ནས་གླེང་བ་ལ་དགོས་པ་ཐོན་མིན་གསལ་པོ་ཤེས་ངེས། ད་ལྟའི་རྒྱ་ནག་གི་དབང་འཛིན་དཔོན་རིགས་ཁག་གི་དབང་གཙོའི་འཐེན་འཁྱེར་གྱི་རྣོ་ངར་ཆེ་རུ་འགྲོ་བཞིན་པ་མ་ཟད། རྒྱ་ནག་ལ་སྔ་ས་ནས་ནང་རྐྱེན་མང་པོ་གསུམ་གྱི་དབང་གིས་རྒྱ་རིགས་ས་ཡ་200་ལྷག་གིས་གུང་ཁྲན་ཏང་གི་དབང་འཛིན་ལ་ངོ་རྒོལ་རྒྱུན་དུ་བྱེད་ཀྱིན་ཡོད་ཅིང་། ད་དུང་མུ་མཐུད་གོང་བཀུར་བ་རྒྱ་རིགས་མི་མང་གི་ཁ་གྲངས་ཉིན་རེ་བཞིན་འཕེལ་བཞིན་པའི་སྒང་ཡིན། རྒྱ་ནག་གི་ནང་རྐྱེན་ཆེན་པོ་གསུམ་ནི། ཕྱི་ལོ་1986་ལོར་རྒྱ་ནག་ཏུ་དྲུག་བཞིའི་ལྷ་མེད་ལས་འགུལ་གཞི་རྒྱ་ཆེན་པོ་ལངས་པ་ནས། རྒྱ་ནག་མི་མང་ཁྲོད་རྒྱ་དམར་གཞུང་ལ་རྒྱབ་སྐྱོར་མེད་པའི་ལས་འགུལ་དང་ངོ་རྒོལ། དེ་བཞིན་སྐྱོན་བརྗོད་བཅས་བྱེད་པའི་རྣམ་པ་ཤུགས་ཆེ་རུ་སོང་ཞིང་། རྣམ་པ་དེ་དང་བསྟུན་ནས་རྒྱ་རིགས་ཤེས་ཡོན་པ་དང་སློབ་མ། ལས་བཟོ་བ། མི་མང་ས་ཡ་མང་པོས་གུང་ཁྲན་ཏང་རྩ་འཐོར་དུ་འགྲོ་བའི་ཉིན་མོ་ལ་སྒུག་ནས་ཡོད། ཡང་སྒོས་ཕྱི་ལོ་1999་ཟླ་བདུན་པའི་ཚེས་22་ཉིན་རྒྱ་དམར་གཞུང་གིས་རྩ་རླུང་ཆོས་འཁོར་སྒོམ་སྒྲུབ། རྩ་རླུང་ཆོས་འཁོར་སྒྲུབ་མཁན་སློབ་མ་ཡོངས་ལ་དྲག་གནོན་ཡ་ང་བ་བྱས་པ་ནི། རྒྱ་རིགས་མི་གྲངས་དུང་ཕྱུར་བརྒལ་བས་རྒྱ་གཞུང་ལ་མོས་མཐུན་མེད་པའི་རྣམ་པ་ཕྱིར་མངོན་བྱེད་ཚུལ་ཛ་དྲག་ཏུ་ཕྱིན་ཡོད། དེ་བཞིན། དེ་སྔ་རྒྱ་རིགས་ཤེས་ཡོན་པ་ལིའུ་ཞའོ་པོ་སོགས་ཀྱིས་མཚོན་པའི་ཤེས་ཡོན་པ་སྟོང་ཕྲག་བརྒལ་བས་ཀྱང་། རྒྱ་གཞུང་གི་སྲིད་བྱུས་སྤེལ་ཕྱོགས་དང་དབང་ཆ་གཅིག་སྡུད་རིང་ལུགས་ལ་ངོ་རྒོལ་བྱེད་ཀྱིན་པ་བཅས་བསྡོམས་ན། རྒྱ་རིགས་ས་ཡ་200་ལྷག་གིས་རྒྱ་གཞུང་གི་གཏིང་ནག་པའི་སྲིད་བྱུས་ལ་ངོ་རྒོལ་བྱེད་ཀྱིན་ཡོད། དེ་ནི་བོད་དོན་འཐབ་རྩོད་ཀྱི་སྟོབས་ཤུགས་འཚོལ་ས་དང་། བོད་ཀྱི་མི་རྒོལ་དཔའ་བོ་རྣམས་ཀྱི་སྙིང་སྟོབས་དང་བློས་གཏོང་ལ་གྲུབ་འབྲས་གསོན་པོ་འདོན་སའི་ཐོན་ཁུངས་རྩ་ཆེན་དག་ཡིན་ལ། བོད་མི་ས་ཡ་6་གི་ རྒྱ་རིགས་ས་ཡ་200་ལྷག་གི་རྒྱབ་དཔུང་འཚོལ་ས་འདོར་ཐབས་མེད་པ་ཞིག་ཀྱང་ཡིན། དེའི་སྐོར་ལ་འཕྲལ་གྱི་རྩོམ་ཡིག་སྔོན་མ་དེ་དག་གི་ནང་གསལ་བཤད་གསལ་པོ་བྱེད་ཁུལ་བྱས་ཡོད། དེ་ཡང་ རྒྱབ་དཔུང་འདི་ཉིད་འཚོལ་ཐབས་ལ་དཔེ་མཚོན་གསལ་པོ་ཞིག་གི་སྟེང་ན། གལ་སྲིད་མེ་སྒོར་བ་རྒྱལ་གཅེས་དཔའ་བོ་རེ་འགས་ཞལ་ཆེམས་ཡི་གེ་ནང་གུང་ཁྲན་ཏང་གི་གདུག་རྩུབ་འོག་མནར་གཅོད་གཅིག་མཚུངས་སུ་མྱོང་བཞིན་པའི་རྒྱ་རིགས་ མནར་གཅོད་གཅིག་མཚུངས་སུ་མྱོང་བཞིན་པའི་རྒྱ་རིགས་ཤེས་ཡོན་པ་ལིའུ་ཞའོ་པོ་དང་། ཨི་པུ་པུ་བཅས་ཀྱིས་གཙོས་པའི་རྒྱ་རིགས་རང་དབང་འཐབ་རྩོད་པ་རྣམས་གློད་གྲོལ་དང་། རྒྱ་རིགས་མི་མང་ས་ཡ་200་ལྷག་གིས་གུང་ཁྲན་ཏང་གི་དབང་སྒྱུར་འོག་མནར་གཅོད་མྱོང་བཞིན་པ་རྣམས་དམངས་གཙོ་དང་རང་དབང་གི་ལོངས་སྤྱོད་ཉམས་སུ་མྱོང་དུ་འཇུག་དགོས་པའི་འབོད་ཚིག་བཀོད་པ་དང་། དེ་བཞིན་བོད་ཀྱི་བཙན་བྱོལ་སྤྱི་ཚོགས་ཁག་ནས་ཀྱང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་གང་ཡིན་ཡང་། རྒྱ་ནག་སྐམ་ས་ཆེན་མོར་ཡོད་པའི་རྒྱ་རིགས་མི་མང་སུ་འདྲ་ཞིག་གིས་གུང་ཁྲན་ཏང་གི་གདུག་རྩུབ་མནར་གཅོད་མྱོང་བཞིན་པ་རྣམས་ལ། བོད་མི་གཅིག་མཚུངས་ལྟར་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་གང་འོས་སྤེལ་རྒྱུ་དང་། རྒྱ་ནག་གི་དྲུག་བཞི་ལས་འགུལ་དང་ཆོས་འཁོར་རྩ་རླུང་། དམངས་གཙོའི་ལས་འགུལ་སོགས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་མཉམ་ཞུགས་བྱ་རྒྱུ་མང་དུ་བཏང་བ་ཡིན་ན། རྒྱལ་སྤྱིའི་ས་ཁུལ་ཀུན་ཏུ་ཡོད་པའི་རྒྱ་རིགས་མི་མང་གིས་བོད་དོན་འཐབ་རྩོད་ལ་དོ་སྣང་གསར་བ་ཞིག་འདྲེན་ངེས་ལ། དེ་ལས་ཀྱང་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་རྒྱ་ནག་སྐམ་ས་ཆེན་མོར་སྡོད་མཁན་མི་མང་རྣམས་ཀྱི་རྒྱབ་སྐྱོར་གྱི་རྣམ་པ་གསར་བ་རེ་འདོན་ངེས། རྒྱུ་མཚན་ལས་འགུལ་འདི་དག་ནི་ཁོང་ཚོའི་ཁེ་ཕན་དང་འབྲེལ་ཡོད་ཅིང་། ཁོང་ཚོའི་ལས་དབང་དང་ཁ་གཏད་ནས་ཡོད་པས་ཡིན། མ་མཐའ་ཡང་བོད་དོན་འཐབ་རྩོད་ནི་བདེན་དོན་འཐབ་རྩོད་ཅིག་ཡིན་པའི་ཁུངས་སྐྱེལ་གསལ་པོ་ཞིག་ཏུ་འགྱུར་ངེས། གལ་སྲིད་འདི་ལྟར་ང་ཚོས་དམིགས་པ་གཏད་ཡུལ་དང་ང་ཚོའི་སྟོབས་ཤུགས་མཚོན་ཡུལ་ལ་བརྗེ་པོ་ཏོག་ཙམ་རྒྱག་ཐུབ་པ་ཡིན་ན། རྒྱ་གཞུང་གིས་མུ་མཐུད་རྒྱ་རིགས་མི་མང་ས་ཡ་1300་ལྷག་གི་རྒྱབ་དཔུང་ཁུར་ཏེ་བོད་དོན་ལ་སྣང་མེད་བྱ་ཐབས་མེད་ལ། ཁུངས་འཁྱོལ་ཐབས་མེད་པའི་དྲིལ་བསྒྲགས་ཀྱི་སྟོབས་ཤུགས་རྒྱུན་མཐུད་བྱ་ཐབས་མེད་པར་འགྱུར་ངེས། འོན་ཀྱང་། བོད་མི་རིགས་ཀྱི་བསམ་པའི་འཁྱེར་སོ་དང་ཆབ་སྲིད་ཀྱི་གོ་རྟོགས་སོགས་ཀྱི་ངོས་ནས་བཤད་ན། འདི་ལྟར་ལས་འགུལ་ཞིག་གི་འགོ་བརྩམས་པ་ལ་བློས་བཏང་ཆེན་པོ་ཞིག་བྱ་གིན་པའི་སྣང་བ་འཆར་སྲིད་ལ། དམིགས་བསལ་བཙན་བྱོལ་སྤྱི་ཚོགས་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁ་ཤས་དང་ཆབ་སྲིད་པར་ཁས་འཆེ་བ་རེ་འགའི་སྣང་ཡུལ་ལ་འཆར་ཐབས་མེད་པའི་སྡུག་སྐད་ཀྱང་རྒྱག་སྲིད། འོན་ཀྱང་དོན་དངོས་ཤ་ལ་གླན་ཏེ་བརྗོད་ན། བོད་དོན་འཐབ་རྩོད་ཀྱི་ལངས་ཕྱོགས་རང་བཙན་དང་ཡང་ན་དབུ་མའི་ལམ་གང་དུ་ལྷུང་ཡང་། མཐའ་མའི་གྲུབ་འབྲས་ནི་རྒྱ་ནག་དམངས་གཙོ་ཅན་དུ་འགྱུར་བའི་ཉིན་མོ་རང་ལ་སྒུག་རྒྱུ་དང་། གུང་ཁྲན་ཏང་གི་དབང་ཤུགས་ཉམས་དམས་སུ་འགྲོ་བའི་ཉིན་མོ་རང་ལ་སྒུག་རྒྱུ་ལས་བྱ་ཐབས་གཞན་གང་ཡང་མེད་པ་ང་ཚོའི་མིག་མདུན་གྱི་སྤྱི་ཚོགས་གནས་བབ་ཀྱིས་ཐག་གིས་བཅད་ཚར་ཡོད་པ་ཧ་གོ་དགོས། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གསུམ་པ་ཤོག་གྲངས་437་ནས། འབོ་ར་དགོན་པའི་གནས་སྟངས། ཕྱི་ལོ་2012་ཟླ་ལྔ་པའི་ཚེས་23་ཉིན་གནས་ཚུལ་ཐོན་གསལ་ལྟར་ན། རྒྱ་གཞུང་གིས་སྐབས་དེར་ཨ་མདོ་འབོ་ར་དགོན་པའི་ དགེ་ལྡན་པ་ཚོར་རྒྱལ་གཅེས་སློབ་གསོ་སྤེལ་གྱི་ཡོད་པའི་སྐོར་དང་། དེ་སྔ་སྒོ་ར་དགོན་གྲོང་གཉིས་ཀྱིས་ངོ་རྒོལ་བྱེད་སྐབས་ཀྱི་པར་གསར་པ་ཁག་ཅིག་བཅས་འབྱོར་ཡོད་འདུག་ལ། སྐབས་དེར་རྒྱ་སྐད་སློབ་ཆུང་འབྲས་སྤུངས་དགོན་པའི་གྲྭ་བསོད་ནམས་ལགས་ཀྱིས་གསར་ལམ་ཁག་ཏུ་འགྲེལ་བརྗོད་གནང་དོན། བོད་ཨ་མདོ་སྒོ་ར་དགོན་པའི་དགེ་ལྡན་པ་ཚོར་རྒྱ་གཞུང་གིས་ཉིན་ལྟར་རྒྱལ་གཅེས་སློབ་གསོ་སྤེལ་གྱི་ཡོད་པ་དང་། ད་ལོ་ཕྱི་ཟླ་གསུམ་པའི་ནང་སྒོ་ར་དགོན་གྲོང་གཉིས་ཀྱི་མི་མང་ཚོས་རྒྱ་གཞུང་ལ་ངོ་རྒོལ་གནང་སྐབས་ཀྱི་པར་གསར་པ་སྐོར་ཞིག་བཅས་བཏང་འབྱོར་བྱུང་སོང་། གནས་ཚུལ་ནང་། ད་ལྟའི་ཆར་དེ་སྔོན་ཟླ་གསུམ་པའི་ཚེས་20ཉིན་རྒྱ་གཞུང་གིས་འཛིན་བཟུང་བྱས་པའི་གྲྭ་པ་40ལ་ཉིན་ལྟར་སྔ་དྲོ་ཆུ་ཚོད་9པ་ཕྱེད་ཀ་ནས་11བར་དང་། ཕྱི་དྲོ་ཆུ་ཚོད་3པ་ཕྱེད་ཀ་ནས་5པ་བར། དེ་བཞིན་གྲྭ་པ་རྒན་གྲས་ཚོར་བདུན་རེའི་ནང་ཐེངས་རེ་དང་། དར་མ་ཚོར་བདུན་རེའི་ནང་ཐེངས་གཉིས་རེ། དེ་མིན་གྲྭ་པ་གཞན་དག་ལ་བདུན་རེར་ཐེངས་གསུམ་རེ་བཅས་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོ་སྤེལ་ཏེ་དགོན་པར་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པ་དང་། ཕྱི་ཟླ་བཞི་པའི་ཚེས་7ཉིན་རྒྱ་གཞུང་གིས་ཉེན་རྟོག་མི་སྣ་དགོན་པར་ཡོང་སྟེ། རང་ལོ་20ཡིན་པ་ཚ་ངུ་ཐང་སྡེ་བའི་གྲྭ་དཀོན་མཆོག་རྒྱ་མཚོ་འཛིན་བཟུང་བཙན་ཁྲིད་བྱས་རྗེས། ད་ཆར་གར་ཡོད་ཅི་ཆགས་ཀྱི་གནས་སྟངས་ཤེས་རྟོགས་མེད་པར་ཆགས་ཡོད་འདུག་ཕྱི་ལོ་འདིའི་ཟླ་གསུམ་པའི་ཚེས་20ཉིན་འབོ་ར་དགོན་པའི་གྲྭ་མང་གིས་གོང་ས་མཆོག་གི་སྐུ་པར་དང་བོད་ཀྱི་རྒྱལ་དར་འཁྱེར་ཏེ། ས་གནས་སྲིད་གཞུང་གི་སྒོ་དང་སྲང་ལམ་སོགས་ནས་གོང་ས་མཆོག་ཕྱིར་བོད་དུ་ཕེབས་འཇུག་དགོས། བོད་པར་འགྲོ་བ་མིའི་ཐོབ་ཐང་རང་དབང་སྤྲོད་དགོས། མི་རིགས་དབྱེ་འབྱེད་སྲིད་བྱུས་མཚམས་འཇོག་དགོས། ཞེས་སོགས་ཀྱི་སྐད་འབོད་རྒྱག་བཞིན་ས་གནས་ཤང་སྲིད་གཞུང་མདུན་དུ་ཕྱིར་ལོག་པ་དང་། ཉིན་དེའི་དགོང་མོར་ཁུལ་དང་རྫོང་གི་དམག་མི་འབོར་ཆེན་སླེབས་ཏེ་དགོན་པའི་ནང་འཇབ་རྒྱུག་གིས་དགེ་འདུན་པ་40ཙམ་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། གནས་ཚུལ་དེ་བྱུང་མ་ཐག་འབོ་ར་དགོན་པའི་གྲྭ་མང་ཚོས་འཛིན་བཟུང་བྱས་ཟིན་པ་དག་གློད་གྲོལ་གཏོང་དགོས་ཞེས་ངོ་རྒོལ་སྔར་བས་ཤུགས་ཆེ་རུ་ཕྱིན་ཡོད་སྟབས། དགོན་པའི་དོ་དམ་མི་སྣ་དང་དགོན་བདག་སྒེར་མཁན་པོ་གྲགས་པ་རྒྱལ་མཚན་བཅས་ཀྱིས་བར་འདུམ་འོག་འཛིན་བཟུང་བྱས་ཟིན་པའི་གྲྭ་པ་རྣམས་ཕྱིར་གློད་གྲོལ་བཏང་ཡོད་ཀྱང་། ཕྱི་ཚེས་23ཉིན་ས་གནས་གཞན་གྱི་བདེ་སྲུང་མི་སྣས་ས་གནས་སྲིད་གཞུང་དང་དགོན་པའི་དོ་དམ་མི་སྣར་བརྡ་ལན་གང་ཡང་མ་སྤྲད་པར་གློ་བུར་དུ་དགོན་པར་གསང་སྟབས་ཀྱིས་འཛུལ་ཏེ་སླར་ཡང་རང་ལོ་30ཡིན་པའི་སྐད་རྐྱང་སྡེ་བའི་གྲྭ་སངས་རྒྱས་རྒྱ་མཚོ་དང་རང་ལོ་23ཡིན་པའི་གོ་བོ་དག་སྡེ་བའི་གྲྭ་སྐལ་བཟང་བློ་གྲོས། རང་ལོ་20ཡིན་པ་ལོངས་སྐྱོང་ཟླ་མེད། གྲྭ་དགེ་འདུན་བསོད་ནམས། རང་ལོ་22ཡིན་པ་འབྲུག་གོང་འོག་མའི་གྲྭ་བཀྲ་ཤིས་རྒྱ་མཚོ་བཅས་གྲྭ་པ་བཞི་འཛིན་བཟུང་བྱས་ཡོད་འདུག་གྲྭ་པ་དེ་བཞི་པོར་བཀག་ཉར་ཁང་ནང་ཟླ་བ་གཅིག་རིང་གཅར་རྡུང་མནར་གཅོད་སྣ་ཚོགས་བཏང་སྟེ་གློད་གྲོལ་བཏང་ཡོད་པ་དང་། ཐོག་མའི་འཛིན་བཟུང་དང་རྗེས་སུ་གློད་གྲོལ་སྐབས་བཅས་ལ་ཁོ་ཅག་གིས་མགོར་རས་ཁུག་ནག་པོ་བཏུམས་ཏེ་ཁྲིད་ཡོད་སྟབས། ས་གནས་གང་ཞིག་ཏུ་ཁྲིད་དེ་བཙོན་ཁང་གང་ཞིག་ཏུ་མནར་གཅོད་མྱངས་པ་ཤེས་རྟོགས་ཐུབ་ཡོད་མི་འདུག་རྗེས་སུ་ ཁོ་ཅག་གློད་གྲོལ་བཏང་ཡང་རྒྱ་གཞུང་གིས་མུ་མཐུད་དོ་དམ་ལྟ་རྟོག་ནན་པོ་འོག་གནས་ཡོད་འདུག་གཞན། འབོ་ར་དགོན་གྲོང་མི་མང་གིས་འདི་ལོ་རྒྱ་ལོའི་ལོ་གསར་མ་བཏང་བར་བོད་ལོ་སྲུང་བརྩི་བྱས་པ་དང་། དགོན་པའི་15འི་མེ་ཏོག་མཆོད་པའི་ནང་གོང་ས་མཆོག་གི་སྐུ་པར་བཞག་པ་བཅས་སོ་སོའི་རྒྱ་གཞུང་གི་དཀའ་ངལ་རིམ་པར་སྤྲད་ཡོད་པ་དང་། ཆེད་ལས་གཙོ་བོ་གྱུར་པའི་འབོ་རའི་ས་གནས་མི་མང་ཚོར་ཆེད་ལས་འབྲུ་རིགས་འདེབས་མ་བཅུག་པར་རྩྭ་འདེབས་དགོས་པའི་བཙན་བཀའ་བཏང་ཡོད་པ་སོགས་ཀྱི་གནས་ཚུལ་བྱུང་དང་འབྱུང་མུས་ཡིན་འདུག་རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ་ཤོག་གྲངས་439་ནས། ལོ་རྒྱུས་ཀྱི་བདེན་དཔང་གིས་བོད་རང་བཙན་ར་སྤྲོད་གནང་སོང་། ཕྱི་ལོ་2012་ཟླ་ལྔ་པའི་ཚེས་24་ཉིན་རྒྱ་གཞུང་གི་བཙན་འོག་ཏུ་གྲོས་མཐུན་དོན་ཚན་17་ལ་མཚན་རྟགས་བཀོད་ནས། མི་ལོ་ཧྲིལ་པོ་61་འདས་པའི་ཉིན་མོ་དེར། འཛམ་གླིང་མི་མང་ལ་འདས་པའི་ལོ་རྒྱུས་ནང་བོད་རང་དབང་རང་བཙན་ཡིན་པ། ལོ་རྒྱུས་ཀྱི་བདེན་དཔང་གིས་བསྐྱར་དུ་ར་སྤྲོད་གནང་སོང་། ཕྱི་ཟླ་འདིའི་ཚེས་23་ཉིན་གྱི་ཕྱི་དྲོ་ཆུ་ཚོད་6་པའི་ཐོག་རྡ་ས་ཉི་མའི་སློབ་གྲྭའི་རྩེད་ཐང་དུ་བོད་རང་བཙན་སློབ་ཕྲུག་ཚོགས་པའི། བོད་རང་དབང་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་རྒྱ་གཞུང་གི་བཙན་འོག་ཏུ་གྲོས་མཐུན་དོན་ཚན་17་ལ་མཚན་རྟགས་བཀོད་ནས་མི་ལོ་ཧྲིལ་པོ་61་འདས་པའི་ཉིན་མོ་དང་། ཕྱི་ལོ་1913་ལོར་བོད་ཀྱི་རྒྱལ་ས་ལྷ་སར་རྒྱལ་བ་སྐུ་ཕྲེང་13་པ་མཆོག་གིས་རྒྱལ་སྤྱིའི་ཐོག་བོད་རང་བཙན་ཡིན་པ་བསྐྱར་དུ་བསྒྲགས་གཏམ་གནང་ནས་མི་ལོ་100་འཁོར་ལ་ཉེ་བའི་དུས་དྲན་སྲུང་བརྩི་བྱས་ཏེ། རྒྱལ་བ་མཆོག་གིས་བསྒྲགས་གཏམ་ཆེན་མོ་སྒྲོག་སྦྱང་གིས་འཛམ་གླིང་མི་མང་ལ་ལོ་རྒྱུས་ཐོག་བོད་རང་བཙན་སློབ་ཕྲུག་ཚོ། བོད་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་ར་སྤྲོད་གནང་བྱུང་། ཐོག་མར་བོད་རང་བཙན་སློབ་ཕྲུག་ཚོགས་པས་ར་བ་དང་བར་གཅོད་དུ་མ་བརྒྱུད་དེ་ཆེད་དུ་བཟོས་གནང་བའི་རྒྱལ་བ་སྐུ་ཕྲེང་13་པ་མཆོག་གིས་བོད་རང་བཙན་གྱི་བསྒྲགས་གཏམ་ཆེན་མོ་རི་ཐང་དུ་བྲིས་པ་ཞིག་ཆབ་སྲིད་བཙོན་ཟུར་གྲྭ་དཔལ་ལྡན་རྒྱ་མཚོ་མཆོག་གིས་ཤེས་རྗེས། སྤྱིར་འཛམ་བུ་གླིང་གི་མི་མང་དང་བྱེ་བྲག་གིས་ཡུལ་ཕྱོགས་གང་སར་ཡོད་པའི་བོད་རིགས་སྤུན་ཟླ་ཚོས་ལོ་རྒྱུས་ཐོག་བོད་རང་བཙན་ཡིན་པ་དྲན་གསོ་དང་གསལ་རྟོགས་ཡོང་ཆེད། བོད་ཀྱི་ཚོགས་པ་ཁག་གི་སྐུ་ཚབ་དང་རྩོམ་པ་པོ། བོད་དོན་ལས་འགུལ་བ་མི་དགུ་རེས་བསྒྲགས་གཏམ་ཆེན་མོ་བོད་ཡིག་དང་དབྱིན་ཡིག་གི་ཐོག་སྒྲོག་སྦྱང་གནང་། དེ་རྗེས་རྒྱལ་བ་སྐུ་ཕྲེང་13་པ་མཆོག་དང་དུས་མཉམ་གྱི་བོད་ཀྱི་ཆབ་སྲིད་བཙོན་ཟུར་སྣང་སྐྱིད་ངག་དབང་དོན་གྲུབ་ལགས་དང་། བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། འབའ་པ་སྐལ་བཟང་རྒྱལ་མཚན་ལགས། ཤར་གླིང་ཟླ་སྒྲོན་ལགས། རྡ་ས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་བརྩོན་འགྲུས་ལགས། བོད་དོན་ལས་འགུལ་བ་བཀྲས་མཐོང་ལྷ་སྒྲོན་ལགས། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་བསྟན་འཛིན་རྡོ་རྗེ་ལགས། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་བཅས་ཀྱིས་ཉིན་མོ་གལ་ཆེན་འདི་དང་འབྲེལ་བའི་གཏམ་བཤད་གནང་སོང་། སྐབས་དེར་བོད་རང་དབང་སློབ་ཕྲུག་ཚོགས་པའི་ཚོགས་གཙོ་བསྟན་འཛིན་རྡོ་རྗེ་ལགས་ཀྱིས་བསྒྲགས་གཏམ་བསྐྱར་སྐྲུན་བྱེད་དགོས་པའི་རྒྱུ་མཚན་སོགས་འགྲེལ་བརྗོད་གནང་དོན། ཡིག་ཆ་འདིའི་ནང་དོན་ཡག་པོ། ཡིག་ཆ་འདིའི་ནང་དོན་ཡག་པོ་བྱས་ནས་བཀླགས་པ་ཡིན་ན། འདིས་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་གསལ་པོ་གསལ་རྐྱང་། དོགས་པ་དང་ཐེ་ཚོམ་སྤུ་ཙམ་ཡང་མེད་པའི་ཐོག་ནས་ཤེས་རྟོགས་ཐུབ་ཀྱི་འདུག་ད་ལྟའི་ཆར་ཕྱི་རྒྱལ་བ་ཕན་ཚུན་བར་དང་ལྷག་པར་སྐབས་རེ་བོད་པ་ནང་ཁུལ་ལའང་འདས་པའི་ལོ་རྒྱུས་ཀྱི་ནང་དུ་བོད་འདི་རང་བཙན་ཡིན་དང་མིན་གྱི་རྩོད་པ་སློང་བཞིན་ཡོད་པ་རེད། ཡིན་ན་ཡང་། ཕྱི་ལོ་1913་ལོའི་རང་བཙན་བསྒྲགས་གཏམ་གྱི་ཡིག་ཆ་འདི་ལས། བོད་ལོ་རྒྱུས་ཐོག་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་རྩོད་མེད་ཅིག་ཆགས་འདུག་པས། ང་རང་ཚོ་ཚང་མའི་ངོས་ནས་ལོ་རྒྱུས་ཀྱི་བདེན་དཔང་འདི་གསལ་པོ་དང་ཡག་པོ་ཞིག་མཁྱེན་རྟོགས་དང་བེད་སྤྱོད་གཏོང་ཐུབ་པའི་ཆེད་དང་། ཡིག་ཆ་འདི་ཡི་ནང་དུ་ང་ཚོས་རང་བཙན་འཐབ་རྩོད་ག་འདྲ་བྱེད་དགོས་པའི་སྐོར་ལམ་སྟོན་གནང་འདུག་བསམ་གྱི་ཡོད་ཅེས་བརྗོད་སོང་། རྒྱལ་སྤྱིའི་བོད་ཀྱི་ཆ་འཕྲིན་གྱི་གསར་འགོད་པ་པད་མ་མཚོས། ཡོང་ཁུངས། རྒྱལ་སྤྱིའི་བོད་ཀྱི་ཆ་འཕྲིན། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དེབ་ཕྲེང་གསུམ་པ་ཤོག་གྲངས་442་ནས། ༸གོང་ས་མཆོག་དང་ཨོ་སི་ཁྲི་ཡ་ཡི་སྲིད་བློན་མཇལ་འཕྲད། ཕྱི་ལོ་2012་ཟླ་5་པའི་ཚེས་26་ལ། ༸གོང་ས་མཆོག་ཨོ་སི་ཁྲི་ལི་ཡ་རུ་ཕེབས་པ་དང་སྟབས་བསྟུན། ཡུལ་དེའི་སྲིད་བློན་སྦར་ནར་ཕིར་མན་རྣམ་གཉིས་ཟླ་འདིའི་ཕྱི་ཚེས་26་ཉིན་མཇལ་འཕྲད་གནང་ཡོད་པ་དང་། རྒྱ་ནག་གིས་དེར་སྐྱོན་བརྗོད་བྱས་ཡོད་ན་ཡང་། སྲིད་བློན་གྱིས་མི་སུ་ལ་ཡང་མཇལ་འཕྲད་བྱེད་མིན་དེ་ཁོང་གི་རང་དབང་ཡིན་སྐོར་གསུངས་འདུག་རྒྱ་ནག་གཞུང་གིས་ཨོ་སི་ཁྲི་ལི་ཡའི་གཞུང་ལ། ཡུལ་དེའི་སྲིད་བློན་ནས་༸གོང་ས་མཆོག་དང་མཇལ་འཕྲད་ཞུས་ཚེ། ཡུལ་གྲུ་གཉིས་དབར་གྱི་འབྲེལ་བར་དོ་ཕོག་འགྲོ་སྲིད་པའི་ཉེན་བརྡ་བཏང་ཡོད་ཀྱང་། ཨོ་སི་ཁྲི་ལི་ཡའི་སྲིད་བློན་གྱིས། ངས་སུ་ཞིག་དང་མཇལ་འཕྲད་ཞུ་མིན། ང་རང་རང་ཉིད་ཀྱིས་ཐག་གཅོད་བྱེད་ཀྱི་ཡོད། ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་ཞུ་རྒྱུའི་ཐག་གཅོད་བྱས་པ་ཡིན་ཞེས་གསུངས་ཡོད་པ་རེད།